དཔེ་ཡག་པོ་ཆགས་སོང་གི་ལ། སྟེ་ད་ཅི་དང་ཡག་པོ་འགྲོ་དོ། ཡིན་ད་དུ་ཧོང་ག་ཅིག་བཟོ་ལྟ་སྟོན་ཡ། དགོན་པ་གསར་པ་བཞེངས་དགོས་རེད། ད་དེ་འགོ་བཙུགས་དེ་ད་ཕལ་ཆེར་ལོག་ཌའུན་སྐབས་ནས་འགོ་བཙུགས་རེད་བ། ད་དེ་ཡིན་དུས་ཙམ་པ་ད་དེ་ད་ལོ་ཨོ་སྐོར་སོང་། དགའ་ལྡན་ཆོས་གླིང་ཤི་ལོང་གསར་པ་ཨན་ཌར་ཀོན་སི་ཊྲག་ཤན་འགྲོ་བསྡད་ཤག་ད་ག་ཚོད་བར་དུ་ཀམ་པི་ལིཊ་ཆགས་དང་ངས་དེ་སྟོན་གོ་ལ། और भैया, ठीक है? और कितना लगेगा और? कितना साल लगेगा? एक साल के अंदर हो जाएगा? ओके। རྒན་ལགས་གང་ན་ཡོད་རྒན་ལགས། རྒན་ལགས་བ་བ་རྒན་ལགས། ཨར་ཀི་ཊེག་ལས་ཀ་བྱེད་བསྡད་ཡོད་པ། རྒན་ལགས་ད་དུང་ག་ཚོད་འགོར་གི་རེད་ད། ཀམ་པི་ལིཊ་ཚར་ཡ་ལ། ད་ལོ་གཅིག་ན་ཚར་ཡོད་འགྲོ། ཚར་ཡོད་འགྲོ། ད་དེ་ཞིབ་ཚགས་པོ་འགྲོ་བྱས་རེད། པི་ལ་སི་མང་ཆེ་བ་ཚར་ཚར་རེད། ཚར་ཚར་རོ། དུ་བ་ག་ཅིག་བཟོ་ལྟ་མང་ཆེ་བ་ཚར་རེད། ད་གཙང་མ་བཟོ་ཡ་དེ། འདི་དེ། ཊེ་སི་ཊི་ཡ། ཨ་ནི་གསང་སྤྱོད་ཁྲུས་ཁང་གི་པའིབ་བཏང་ཡ། ལགས་སོ། ཨ་ནི་ད་གློག་ཚང་མ་འཐེན་ཚར་རེད། སུའི་ག་རེ་རེད་ད་དེ་ད་ཚང་མ་འཐེན་ད། གློག་དང་ཚང་མ་དེ་བྱས་ཚར་ཤག་ད་དེ་སུའི་ག་རེ་ཅིག་གོ་ལ་ཡོད་རེད། ལགས་སོ་ལགས་སོ། ད་ལས་ཀ་མང་ཆེ་བ་དཀའ་ལས་ཁག་འགྲོ་ཚར་རེད། ད་འདི་མདུན་དེ་གྲུབ་ཆ་བཟོ་དགོས་རེད། ལགས་སོ་ལགས་སོ། ཨ་ནི་མང་ཆེ་བ་དཀའ་ལས་ཁག་འགྲོ་ཚར་རེད་ད། པ་ལ་སི་ཊིག་བྱེད་ཡ་ད་མང་ཆེ་བ་ཚར། དེ་ལ་ད་ད་དུང་མང་པོ་འགོར་གི་རེད། ཕི་ནི་ཤིང་ལ་མང་པོ་འགོར་གི་རེད། ཕི་ནི་ཤིང་ད། ཊེ་སི་ཊི་ཡ་ད་ཅི་དང་ཡག་པོ་འགྲོ་དོ། ཡིན་ད། དུ་ཧོང་ག་ཅིག་བཟོ་ལྟ་སྟོན་ཡ་དེ། ཨ་ལ། ཡག་པོ་འགྲོ་དོ། ད་རྒྱབ་ལོགས་དེ་དཀའ་ལས་ཁག་ཤོས་འགྲོ་ཚང་མ་ཚར་ཟེར་ནི་ད། ད་ནང་ལོགས་ལས་ཀ་ད་ཏོག་ཙམ་འགྱོ་བ་འདུག་ཨ་ནི་གཟིམ་ཤག་གཟིམ་ཤག་ཐོག་ཁ་སྡོད། ཐོག་ཁ་ལ། ཐོག་ས་འདི་ཅུང་ཚིག་ན་ཐོག་ས་ལྔ་འགྲོ་ཆགས། གང་ནས་མ་གསུམ་ཡོད་རེད། ཁང་པ་གསུམ་ཡོད་རེད་ལགས་སོ། དེ་ཐོག་ས་ག་ཚོད་རེད་དེ། འདི་ཐོག་ས་གཉིས་པ་རེད། གཉིས་པ་རེད། ཐོག་ས་གཉིས་པ་ཞིག་ཁང་པ་ཁ་ཕལ་ཆེར་20་དང་30་མ་ཟིན་ཙམ་ཡོད་རེད་ད། ཁྱོན་བསྡོམས་ནི་ར། ཁྱོན་བསྡོམས་ཙམ་རེད། ཨ་མ་ལགས་སོ། ལགས་སོ་རྒན་ལགས། ངས་ཏོག་ཙམ་ཡར་སུ་འགྲོ་གི་ར་རྒན་ལགས། काम जोर शोर से हो रहा है अभी। ठीक है, ठीक है। ད་དགོན་པ་ཐོག་ས་ལྔ་བར་དུ་ཡོད་རེད་གསུང་གི་འདུག་ར་རྒན་ལགས་ཀྱིས། ད་ཕལ་ཆེར་འདི་གཟིམ་ཤག་ཁོང་རྣམ་པའི་གཟིམ་ཤག་རེད་ཤག་ཨ་མ་དཔེ་མི་སྲིད་ཡག་པོ་བཟོས་གནང་ཤག་དེ་གཟིམ་ཤག་ཤག་ཤག་ད་ཕལ་ཆེར་ད་དུང་ལོ་གཅིག་འགོར་གི་རེད་གསུང་གི་འདུག་ར། ཨ་ནི་ཕལ་ཆེར་ཚར་གི་ཡོད་འགྲོ། ད་དེ་ཕ་གིའི་ཁོང་ཚོ་གི་སྤྱི་ཐབ། ཤག་ནང་གི་ཐབ་ཚང་ཡིན་ས་རེད། དེ་ལ་ཕྱག་གཟིགས་ས། ད་དེ་ག་དགོན་པ་ཊོབ་རེད་དེ། ཁྱེད་ལ་མཁས་པ་མཁས་པ་རེད་ཤག་ཡག་པོ་བཟོས་གནང་ཤག་ང་ཚོ་དགོན་པ་རྙིང་པ་ཕ་གི་དེ་རེད། དེ་ནང་ལོགས་ལ་གཟིམ་ཤག་ཆ་ ཚང་འདི་ནང་ལ་ཡོད་རེད། དེ་གང་གི་དེ་མཁན་རིན་པོ་ཆེ་ལ་གཟིམ་ཤག་དེ་ལུམ་པ་རིང་། བཀྲ་ཤིས་བདེ་ལེགས་རྒན་ལགས། ད་རྒན་ལགས་འདི་འདྲའི་ག་ཚོད་བཟོ་དགོས་རེད་ད་དུང་། གསུམ། མཆོད་སྡོང་གོ། 10་ཐམ་པ་རེད། 10། 10་ཐམ་པ། 10་རེད། རྒྱལ་མཚན། རྒྱལ་མཚན། རྒྱལ་མཚན་རེད། རྒྱལ་མཚན་བཟོས་གནང་མཁན་སུ་རེད། རྒན་ལགས་རེད། ངས་བཟོས་རེད། ངས་ཆ་ཚང་། ཨ་མ་རྒན་ལགས། གདུགས་རྒྱལ་མཚན་ཆ་ཚང་ངས་བཟོས་རེད། འདི་བཀྲ་ཤིས་རྟགས་བརྒྱད་ཆ་ཚང་ངས་བཟོས་རེད། ཨ་མ་རྒན་ལགས། རྣམ་འཇོམས་དབང་ལྡན་ཆ་ཚང་ངས་བཟོས་རེད། འཁོར་ལོ་ཆ་ཚང་། ང་རང་བོ་སི། བོ་སི་རེད་རྒན་ལགས། ཨ་མ་རྒན་ལགས་མཁས་པ་ཞེ་པོ་རེད་ད་ནི་རྒན་ལགས། དེ་རྒན་ལགས་བཟོས་གནང་ཤག་ག་འདི། ང་ཚོ་རྒན་ལགས་ཡང་། ཉི་མ་དྲུག་འགོར་གོ་ར་ཀམ་པི་ལིཊ་བྱས་ལ། དང་པོ་དྲུག་དེ་དང་པོའི་ལྕགས་སྤྲད་ནས་དེ་ཞལ་ལག་ནང་ལོགས་ཀྱི་ཕྱི་ལོགས་ཀྱི་ལྕགས་ཚར་རྒྱུ། དེ་ཌི་ཛའིན་བཟོ་བ་ཅིག་ཚང་། དེ་ལ་ཡང་བསྐྱར་ཡི་ཞལ་ལག་རྒྱག་ཞལ་ལག་རྒྱག་ཚར་ཡང་བསྐྱར་དེ་གང་ལ་ཡང་བསྐྱར་ཞལ་ལག་རྒྱག་ནས་བརྐོས་རྒྱག་བརྐོས་རྒྱག་དེ་ཉི་མ་དྲུག་འགོར། ལགས་སོ་ལགས་སོ། བརྐོས་རྒྱག་ཉི་མ་དྲུག་ཆེན་པོ་རེད། དེ་ཕིཊ་ག་ཚོད་རེད་ལ། དེ་ 10 10། 10། རྒྱལ་མཚན་10་ཡོད། དེ་མར་བཏང་ཡོད་དེ། དེ་སྐྱེས་མ་དེ་ལ་ནང་བཞིན་རྒྱུ་མ་གཞན་མ་དེ་ཡོད་མ་དེ་ངས་ཐོ་བ་བཟོས་ཡིན་པ་དེ། ཨ་ལས་ལགས་སོ། སྐྱེས་མ་རྒྱལ་མཚན་ཐོ་བ་གང་ནས་ཤེས་ཡོད། དགོན་པ་གི་གཙོ་བོ་དེ་རྒྱལ་མཚན། རྒྱལ་མཚན། རྒྱལ་མཚན་དེ་འདི་ནང་ལ་ནང་ལོགས་གཟུངས་གཞུག་ཕུལ་ཞིང་སོ་སོ་འདི་ལ་སོ་སོ་དེ་གཟུངས་གཞུག་ཕུལ། ནང་ལོགས་སྟོང་པ་གི་སྟོང་པ་ནང་ལ་ནི་གཟུངས་གཞུག་གཟུངས། ད་ང་ཚོ་གི་ལྷ་གི་འདྲ་གི་མཚོན་དགོས་ད་དགོན་པ་གི། ཨ་ནི་གཟུངས་གཞུག་ཕུལ་ཡ་དེ་ག་བ་ནས་བླུག་གོ་བླུག་ས་དེ། ནང་ལོགས་ལ་ནང་ལོགས་ལ། ད་ཕ་ཚོ་བླུག་ས་རེད་ཕ་གི་དེ་ཚོ། འདི་ཚང་མ་ཕུལ་ར་ནས་ཆེ་ནང་ལོགས་ལ་སོ་ཤིང་བཙུགས། ཨ་ནི་དེ་བུམ་པ་ས་བཅུད་བུམ་པ། བུམ་པ་ང་ཚོ་མི་གི་བློ་སེམས་ནི་བུམ་པ་དེ་ཁྱེར་ཡོང་དང་། ས་བཅུད་བུམ་པ་ལྷ་བུམ་དང་ཀླུ་བུམ། རྣམ་རྒྱལ་བུམ་པ། ནི་ཀླུ་ཤ་རེ་ནི། བཀྲ་ཤིས་རྟགས་བརྒྱད་ལ་སོགས་པ་དང་ནི། ཚེ་དཔག་མེད་ལ་སོགས་པ་དང་གཟུངས་གཞུག་ཚང་མ་བླུགས་ནས་དེ་ལ་ཕུལ་ཤག་ཚེ་འདས་ཚར་དུ་དང་དགོན་པ་དེ། འདི་དེ་ཚོ་བླུགས་པ་ཡིན་ན་དགོན་པ་ལ་ད་ཅི་སྲུང་སྐྱོབ་དང་ཨ་ནི་འདི་ལུང་པ་ཁོར་ཡུག་ལ་ཡ། ད་ཕྱི་ནང་ནང་མ་ལ་སྐབས་དང་འདི་ལྷ་བུམ་ཀླུ་བུམ་ངོས་ཚོ་བུམ་པ་མང་པོ་བླུགས་ཡོད་ར་ལྷ་བུམ་དང་ཀླུ་བུམ། ལགས་སོ། ཨ་ནི་ས་བཅུད་བུམ་པ་ས་བཅུད་བུམ་པ་ངོས་ཚོ་འདི་བློ་སེམས་ནི་ཁྱེར་ཡོང་དེ། ད་མཁན་རིན་པོ་ཆེ་དེ་གི་དབུ་ཁྲིད་རྣམ་པ་ཚང་ཚང་མ་བླུགས་བཞག་ཡོད་པས། འདི་དེ་ལ་བླུགས་བཞག་ན་ནི་འདི་ཕྱི་ནང་ལ་ད་ཆར་ཆུ་ཡག་པ་དང་ཨ་ནི་དེ་ནད་ཡམས་འགྲོ་བ་དང་ཨ་ནི་ཅི་ས་ཡོམ་དང་དེ་འདྲ་མི་འོང་བ་འདི་གི་ས་བདག་དེ་ཚོ་ལྟ་ཡག་པ་ཨ་ནི་ས་གི་བཅུད་དེ་ཚོ་དེ་ནི་མ་ཉམས་པ་ཨ་ནི་དེ་ལ་ཡ་ཆར་ཆུ་དེ་ནི་མ་འོང་ཡང་དེ་གི་ས་ར་འགྲོ་བ་རྒྱག་ནས་ཡང་དེ་ཆུ་ལོག་འགྲོ་བ་རྒྱག་དེ་འདྲ་མི་འོང་སྔོན་འགོག་ཞུ་བ་གི་ས་བཅུད་བུམ་པ་དེ། ལགས་སོ་ལགས་སོ་ལགས་སོ། བུམ་པ་དེ་དང་ལྷ་བུམ་ཀླུ་བུམ་ནི་ས་བཅུད་བུམ་པ་དེ་ཚོ་དེ་ནི་ད་གཙོ་བོ་དེ་དགོན་པ་གི་དེ་རྒྱལ་མཚན་དེ་དང་དེ་ལ་ཅིག་ནང་ལོགས་ལ་གཟུངས་གཞུག་ཡག་པོ་ཕུལ་བ་ནི་དགོན་པ་དེ་དག་རྒྱུན་རིང་པོ་གནས་ཡག་དང་འདི་ལ་ཡ་དེ་ཅིག་རྐྱེན་ངན་བར་ཆད་མང་བ་དེ་ཤེས་ཐུབ་མ་ད་དེ་ཡིན་སོ། ཨ་ལེ་ལ་ཚང་མ་ལ་གཟུངས་གཞུག་ཚང་མ་ལ་ཡོད་ར། ཆ་ཚང་ཨ་ལེ་ལེ་ལ། ཨ་ལེ་ད་དེ་འདུག་བཟོས་ད་འདི་ནང་ལོགས་ལ་གཟུངས་གཞུག་བླུགས་ར་དང་། ད་རྒན་ལགས་ག་ཚོད་འགོར་ས་རེད་ད་ཀམ་པི་ལིཊ། ད་ཟླ་བ་དྲུག་བདུན་གྱི་འགོར་ཟླ་བ་དྲུག་བདུན་རྗེས་སུ་ད། ཚོན་དང་ཚང་མ་བཏང་ནས། ཚོན་ཚང་མ་དང་ད་ནི་ད་ནང་ལོགས་ཊེསི་ཊིང་གི་རེད་ད། ས་ཆ་མང་རྒྱ་ཡོད། རྒན་ལགས་དཀའ་ལས་སྐྱོན་གནང་ས་དེ་ལ་དཀོན་མཆོག་གསུམ་རྒན་ལགས། ད་ལོ་ག་ཚོད་རེད་རྒན་ལགས། ད་ལོ་བཞི་ཙམ་འགྲོ་དགོས་རེད་པ། འདི་ག་རེ་ཟེར་ན་འདི་ཤིང་ལོང་ལ་འདི་ད་འདི་ནང་ལོགས་ད་དགོན་པ་གི་ཕྱི་ལོགས་གི་ད་འདི་སྒོ་གི་སྒེའུ་ཁུང་ལོགས་གི་ཇུས་འགོད་ལོགས་ད་ཇུས་འགོད། ལགས་སོ། དེ་ནས་ཆུ་ཁྱེར་དེ་ཚོ་དེ་ཁོ་ཚོ་ཡག་པོ་བཟོ་ཤེས་མི་འདུག་ལགས་སོ། ཁོ་ཚོ་དེ་ལ་ལུང་པ་དེ་ལ་ཅིག་དགོན་པ་ཅིག་རྒྱག་མྱོང་ཉམས་མྱོང་བྱས་ནས་མི་འདུག་ཡོད་མ་རེད་ཡོད་མ་རེད་ཡོད་མ་རེད། ད་ཚང་མ་ངས་བཟོས་འདུག་ཚང་མ་དེ་ཌི་ཛའིན་བཟོ་ཡ་དང་དེ་ནས་ཌི་ཛའིན་བཟོ་མཁན་མི་ཚེ་ལ་མང་པོ་བཏང་ནས་ནི་ཁོ་ཚོ་མང་བཟོ་ཤེས་མི་འདུག་ཨ་ནི་མི་སོང་ཤི་ལ་ཕར་ལབ་ཅིག་ནང་ལོགས་ནང་ལོགས་བཟོ། དེ་དགོན་པ་ནང་ལོགས་ཀྱི་ད་དེ་ཚོ་གསར་པ་དེ་གི་བཀྲ་ཤིས་རྟགས་བརྒྱད་དང་ཚང་མ་ཌི་ཛའིན་ཚང་མ་རྒན་ལགས་བཟོས་གནང་དགོས་རེད། ང་ཚང་མ་ངས་བཟོ་ད་དེ་ངས་མ་བཟོ་ད་ཕྱི་ལོགས་ནེ་པ་ལི་སྐད་བཏང་པ་ནི་འདི་འདྲ་ཅིག་བཟོ་བ་ལ་ནི། 25000ཟེར་ལབ་རེད། ཨ་བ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 ། 12500ཟེར་ལབ་རེད། བཟོ་ལ་བཟོ་ལ་གཅིག་པོ་རོ་གི་ལ། 25000། ཨ་ནི་དེ་བཀྲ་ཤིས་རྟགས་བརྒྱད་སྒོར་སྒོར་གཅིག་ཕོག་པ་ལ་ནི། 4000དང་3དང་དེ་འདྲ་ལབ་དང་སྟོང་ཕྲག་ཨ་ནི་ཕྱི་ལོགས་ནས་ང་གི་ནི་འགྲོ་སོང་འབུམ་བདུན་བརྒྱད་ཀྱི་དེ་ནི་འགྲོ་སོང་མི་གླ་ཆ་སྤྲད། ད་འབུམ་བདུན་བརྒྱད་ཟེར་ད་འབུམ་བདུན་གྱི་མི་གླ་ཆ་སྤྲད་མ་བྱས་ང་རང་དཀའ་ལས་བྱས་ལས་ད་དགོན་པ་ལ་ཕྱིན་ཏེ། ཨོ་རྒན་ལགས་དངོས་གནས་དཔེ་མི་སྲིད། རང་རང་མ་བྱས་ཨ་ནེ་གི་གླ་ཆ་ཡོད་མ་ད་དེ་ལས་དགོན་པ་རང་ལ་སོང་། ཨ་ནི་དེ་ག་དགོན་པ་དེ་ང་རང་རང་གི་ད་ཅིག་སྔོན་མ་ནས་ལས་གཞི་ཆུང་ཆུང་རེད་ཡ། སྒོ་རྒྱག་བྱས་པ་ད་ངས་ང་རང་གི་ཐག་གཅོད་ནས་འབུམ་200ཟིན་འགྲོ་བ་ཟིག་བཟོ་ཆེན་པོ་བཟོ་ཨ་ནི་དེ། སྔོན་མ་དེ་རེད་དེ་བྲིས་རྫས་དེ་ཚོ་དང་པོ་ཆོས་ཀྱི་ནས་འདི་ཡོད་མ་རེད། དེ་བྲིས་རྫས་དང་དེ་གདུགས་རྒྱལ་མཚན་འགྲོ་བ་དེ་རི་དྭགས་ཕ་མ་དེ་ཡོད་མ་རེད། ད་ང་རང་གི་ཐག་གཅོད་ནས་དེ་དགོན་པ་ཚད་ལྡན་གྱི་མཚན་ཉིད་ཚང་མ་རེད། རེད་རྒན་ལགས། འོ་དེ་སོ་ རྒན་ལགས་དངོས་གནས་རྒན་ལགས་བཀའ་དྲིན་ཆེ། ཐུགས་རྗེ་གནང་། རྒན་ལགས་ཀྱིས་ད་དཀའ་ལས་ཞེ་པོ་རྒྱག་གནང་སོང་། འདི་ཚང་མ་ ཐར་མ་སྐད་ད་མ་ནི་འབུམ་བདུན་གྱི་སྤྲད་པ་ རེད་རོ། དེ་ཚང་མ་ལ་ཞལ་འདེབས་ལོང་ཨ་ནི་དེ་གི་ལྟ་དེ་རེད། ཨ་ནི་དེ་ལས་ང་རང་དཀའ་ལས་རྒྱག་ཉི་མ་ཉལ་གང་མཚན་མཚན་གང་འདི་སོགས་པ་མཚན་མཚན་ལས་པ་རེད། ནི་ད་ལྟ་ནང་ཆུང་བ་དེ་བསྐོར་བ་དེ་ཉི་མ་དེ་དང་ཁོ་ཚོ་ལས་ནི་ཉི་མ་གསུམ་ཟེར་གྱི་འགྲིག་གི་རེད། ངེད་ཀྱི་ཉི་མ་གཅིག་དེ་མཚན་གཅིག་ལས་ཚ་ལས་དེ་ཡི་དག་པོ་བཟོ་དགོས་རེད། དེ་ང་ཚོ་ཕྱེད་ཀ་ཕྱེད་ཀ་བཟོས་ནས་ནི། མཁྲེགས་པོ་བྱ་དགོས་མ་རེད། ནི་ཅིག་འཇམ་ཤ་དང་ཕིན་ཤ་དེ་ཡག་པོ་བྱ་དགོས་རེད། ལགས་སོ་ལགས་སོ་རྒན་ལགས། ལས་ཅིག་ཨོ་རྒན་ལགས། ད་དེ་ལ་སྐྱེས་མ་དེ་ལ་དེ་སོགས་རི་དྭགས་ཕོ་མོ། ཨ་ལེ་ལགས་སོ་ལགས་སོ། འཁོར་ལོ་དང་ནི་ཤ་བ་ཕོ་ལགས་སོ། དེ་ནི་དེ་འདི་ཡ་རྒན་ལགས་རང་ཡིན་གྱི་རེད། ད་ངས་ད་སོགས་དང་། ད་ཨུ་ཚུགས་བྱས་ནས་ད་དེ་འདྲ་པར་ལྟ་གི་ལྟ་བཟོ་ཡ་མ་རེད། ང་སྔོན་མ་ཟ་མྱོང་དེ་སོགས་དེ་བཟོ་ཡ་ཉམས་མྱོང་གང་ཡོད་མ་བཟོ་མ་མྱོང་། ལགས་སོ། ད་དེ་ལ་ཡུ་ཊུབ་མི་གཞན་པ་ལབ་པ་ནས་ནི་འབུམ་བདུན་གྱི་སྤྲད་དགོས་རེད། དཔེ་ཆ་ཡོད་མ་རེད། རེད་རེད་རེད། རྒན་ལགས་དངོས་གནས་ཁོ་རང་། པར་ལྟ་གི་ལྟ་གི་རྒྱ་ཁྱོད་ཤར་ཡིན་ན་ཡིན་ན་ད་ཡག་པོ་ཆགས་སོང་ད་ག་རེ། དཔེ་ཡག་པོ་ཆགས་སོང་རྒན་ལགས། ད་དུང་ད་དེ་ཚོའི་ཀམ་པི་ལིཊ་ཚོན་འདྲ་བོ་བཏང་བྱས་ན་ད་དཔེ་མི་སྲིད་ཡག་པོ་ཆགས་ཀྱི་རེད་རྒན་ལགས་ར། ཚོན་ཡག་པོ་ཅིག་བཏང་ཡིན་པ། ཚོན་ཡག་དེ་དཔེ་དག་པོ་ལྟ་དགོས་དེ། ཚོན་བཏང་པ་ནི་དཔེ་མི་འགྲིག་པ་ཆགས་རེད། ངས་དེ་ཟབ་ཏོ་ད་ཚང་མ་ནི་དགོན་པ་ཆེན་པོ་ཅིག་གི་དཔེ་དགོན་པ་ཆེ་བ་ད་ང་གདན་ས་ཁང་དགོན་པ་ཆེ་བ་ནང་བཞིན་མཚན་ཉིད། ཨ་ནི་ཅིག་བཀྲ་ཤིས་རྟགས་བརྒྱད་ལ་སོགས་པ་དང་ནང་མཆོད་དབང་ལྡན། ཨ་ནི་དཔེ་རྫོགས་ཟེར་དེ་ཚང་མ་དེ་སོགས་བཞག་ཡོད་ན་ཚང་མ་ཚང་། ད་དེ་ལ་དགོན་པ་ཡིན་ན་རྒྱ་བོད་སོགས་དེ་མ་སྐྱོང་ནས་དེ་བཟོ་ལྟ་སོགས་དེ་ཚང་མ་ཚང་། ཨོ་ཡ་རྒན་ལགས། ལགས་སོ་རྒན་ལགས་ཐུགས་རྗེ་གནང་རྒན་ལགས། ཡ་ཡ། གཟིམ་ཤག་ད་ཨིན་དེ་ཤི། དེ་ཡ་ཟེར་ཏེ། དེ་བེ་སི་མེན་ཊི་རེད། ད་ཡག་པོ་ཆགས་ཤག་ད་ཞུ་ཡ་ཡིན། དེ་རིང་གཟའ་ལྷག་པ་བྱས་ཚེས་པ་15་བོད་སོག་དབང་ཕྱུག་ཚེས་པ་ཚེས་ས། ཨ་ནི་འོ་རྣམ་པ་ལྷན་རྒྱས་ཚོ་ད་དེ་རིང་དགོན་པ་གི་ཊུར་དེ་སྟོན་པ་ཡིན་ལ། ད་ལགས་སོ། ཨ་ནི་ད་དེ་ཚང་མ་སྟོན་ཚར་ཡིན། ཡག་པོ་ཆགས་འདུག་ད་རྒན་ལགས། འདི་ནི་ཕར་རྒྱ་ལོ་རྒྱ་ལོ་རྒྱ་ལ་རྒྱ་ལོ་ཁོང་ཚོ་ཚང་། ལ། ལྗོངས། ལྗོངས་ལ་སོ། འདི་ཕྱོགས་ཚར་རོ་རྒན་ལགས། ཌི་ཛའིན་ཁོ་རང་ཞེ་པོ་འདུག་ད་ང་རང་ཚོ་དགོན་པ་ནང་ལ་ཌི་ཛའིན་ཧང་སང་ཡ། ཧང་སང་། རྒན་ལགས་བཀྲ་ཤིས་བདེ་ལེགས། དཔེ་མི་སྲིད་ཡག་པོ་ཆགས་ཤག་ཨ་ཕ་ཕ། ད་ང་རང་ཚོ་དགོན་པའི་སྤྱི་ཐབ། ཨ་ཕ་ཕ་ཕ། དཔེ་མི་སྲིད་ཡག་པོ་ཆགས་ཤག་རྒན་ལགས་རྣམ་པ་གཉིས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ཕ་ག་ལ་གེ་ཊི་ཅིག་ག་རེ་ཡ་རེད་ད། གེ་ཊི་ཕ་ག་གསར་པ་ཅིག་བཟོས་རེད་ཤག་འདི་ཨེ་རི་ཡ་དཔེ་ཡག་པོ་ཆགས་ས་རེད། ད་དེ་ང་རང་ཚོ་གི་ གཟིམ་ཤག་ཁ་ཤས་ཤིག་འདུག་ཤིག་ད་ལ་ར། ད་ཕལ་ཆེར་ཕལ་ཆེར་ཚར་ཤག་ཕི་ནི་ཤིང་བཏང་ཡ་མ་གཏོགས་ལྷག་མི་འདུག།